ད་ག་ལེ་ག་ལེ་ལོ་ཡར་ཡར་ཆེ་རུ་འགྲོ་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་འདི་གི་ག་ལབ་དགོས་རེད། ཆབ་སྲིད་ནག་པོ་ལབ་དགོས་རེད་བ། ཆབ་སྲིད་ནག་པོ་འདི་གི་བྱེད་ཡ་ལ་ཡ་དཀའ་ལས་ཁག་དེ་ངེས་འགྲོ། ཅིག་བྱེད་ན་ཡ་ཡང་དེ་ལ་གནོད་མ་ཡོང་བའི་པོ་ལི་ཊི་ཀལ་ཀོ་རེག་ནེས་ལབ་ཀྱི་རེད་བ། པོ་ལི་ཊི་ཀལ་ཀོ་རེག་ནེས་ཅིག་འོ་འདི་ཚོ་དཔེ་འདི་ག་ལབ་དགོས་རེད། འོ་འདི་གི་འཕྲོ་བརླག་བཏང་གི་འདུག་བ། ཀླད་པ་རེད་བ། ད་སོ་སོ་གི་གཤིབ་ས་དེ་འདི་བཙན་བྱོལ་སྤྱི་ཚོགས་ད་ག་རང་ནང་ལ་སོ་སོ་གི་གཤིབ་ས་དེ་བཙན་བྱོལ་སྤྱི་ཚོགས་དེ་ནང་ལ་ཆགས་བསྡད་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ནག་པོ་དེ་ཨ་ནི་ང་ཚོ་གི་མགོ་ལ་གོན་རེད་བ། ཧང་སང་ད་འདི་ཆགས་བསྡད་ཡོད་རེད། ད་ད་ལྟ་དྲང་པོ་ལབ་བསམ་བློ་ཡག་པོ་བཏང་ན་རེད་བ། ང་ཚོ་བོད་པ་མང་ཆེ་དེ་འདྲ་ཆགས་འདུག་བ། འདི་བྱེད་དུས་ཙམ་པ་ལ་ད་ང་ཚོ་2020སླེབས་ཚར་རེད། དུས་རབས་གསར་པ་ནང་ལ་ད་འཛུལ་འགྲོ་གི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་རེད་བ། ད་དངོས་གནས་ཁོ་རང་ང་ཚོ་བསམ་བློ་བཏང་དགོས་རེད་བ། ཨ་ནི་ང་རང་ཚོ་དངོས་གནས་ཁོ་རང་དོན་དག་ཁ་ནས་བཤད་པ་ནང་བཞིན་དོན་ལ་འཁེལ་ཡག་གི་སྐད་ཆ་ལས་ཀ་རིགས་འདི་ཚོ་མང་ཙམ་བྱེད། ཨ་ནི་ཆོ་མེད་སྐྱོ་ཆབ་སྲིད་རྩོད་ཡ་འདྲ་བོ་དང་ཅིག་ང་ཚོ་ག་ལབ་དགོས་རེད། ད་ལྟ་བཀའ་ཤག་དང་སྤེན་པ་ཚེ་རིང་གི་རྙོག་དྲ་ལབ་ཡ་འདྲ་བོ་དང་འདི་ཚོ་ཅིག་ཧང་སང་མདོག་བྱས་ནས་མང་པོ་ཤེར་བྱེད་ཀྱི་འདུག་བ། དྲ་རྒྱ་སྒང་ལ་ཤེར་བྱས། ཨ་ནི་འདི་སྒང་ལ་སྐད་ཆ་བཤད། ཨ་ནི་ཚོགས་པ་འདྲ་བོ་ཅིག་བཙུགས། གུ་རུབ་འདྲ་བོ་ཅིག་བཟོས་ཅིག་བྱས། འདི་ཚོ་ཚང་མ་it's a stupid། བསམ་བློ་ཡག་པོ་བཏང་ན་རེད་ད། ད་ང་ལོ་38རེད་རོ། གཞོན་པ་གྲས་ལ་མར་ཚུད་ཀྱི་མ་རེད། རྒན་པ་གྲས་ལ་ཡར་ཚུད་ཀྱི་མ་རེད། དཀྱིལ་མ་དེ་ལ་བསྡད་ཡོད་རོ། ད་ད་ལྟ་ལོ་38བར་དུ་ཨེ་འདྲ་ཕྱིན་འགྲོ་རེད་ད་ང་ཚོ་སྤྱི་ཚོགས། ད་འདི་ནས་ཡར་དངོས་གནས་ཁོ་རང་ག་འདྲས་འགྲོ་དགོས་ཡོད་ན་བསམ་ཡ་འདྲ་བོ་ཅིག་བསམ་བློ་ལ་ཡོད་རོ། འོ་ནས་འདྲས་ཁོ་རང་གི་དུས་ཚོད་སླེབས་ཤག་ད། ད་འདི་ནས་ཡར་ག་འདྲས་འགྲོ་དགོས་ཡོད་ན། ལམ་ཁ་དང་མ་བཟོ་ན་གདམ་ག་གཉིས་བཞག་ཤག་ལོ་40བརྒལ་འགྲོ་དུས་ཙམ་པ་ལ་ལམ་ཁ་ལོ་40སླེབས་འགྲོ་བྱེད་དུས་ཙམ་པ་ད་ང་ལོ་38རེད་བ། འདི་བྱེད་དུས་ཙམ་པ་ལ་ལོ་གཉིས་འདུག་ད་ལོ་གཉིས་ནང་ལ་ལོ་40ཨེ་འདྲས་འགྲོ་ཚར་བ་དང་ཡང་མིན་ན་ལམ་ཁ་གཉིས་དང་མེད་རེད་ཤག་ལམ་ཁ་གཉིས་དེ་སུས་བཟོས་ཤག་བཙན་བྱོལ་སྤྱི་ཚོགས་ནང་ལ་སྔོན་མ་གི་མི་ག་ལབ་དགོས་རེད། རྒན་པ་ཆབ་སྲིད་ད་དངོས་གནས་ཁོ་རང་ཆབ་སྲིད་སྡུག་ཅག་བཙལ་མཁན་ལབ་དགོས་རེད། ལམ་ཁ་དང་མ་བཟོ་ན་ཨོ། དུས་ཚོད་ང་ལོ་ཕལ་ཆེར་28། 25བར་དུ་ལབ་ན་འགྲིག་གི་འདུག་ད། ལོ་25བར་དུ་ར། ཁྱོད་ཕ་ཡུལ་ག་ནས་ཡིན་པས། ཁྱོད་ག་ས་ཆོལ་ཁ་ག་ནས་ཡིན་པས་ལབ་ཡ་ཅིག་ཡོད་རོ། ཁྱོད་མོ་མི་གཅིག་གིས་སྐད་ཆ་དྲིས་མ་མྱོང་ལབ་ན་ཕལ་ཆེར་ཕལ་ཆེར་འགྲིག་གོ་རེད་ད། འོ་འདི་དུས་ཙམ་པ། ད་ལོ་25ནས་ཡར་རྒས་ར། ཨ་ནི་ཁྱོད་ཕ་ཡུལ་ག་ནས་ཡིན་པས། ཨ་ནི་ཁྱོད་ཆོལ་ཁ་ག་རེད་ལབ་ཡ་ཅིག་ཡོད་ར། འོ་འདི་སྐད་ཆ་དེ་མང་རུ་མང་རུ་བྱས། ད་ད་རེས་ཁ་སང་ཅིག་བེད་ཁོ་རང་། ཨ་ནི་ཤུགས་ཆེན་པོ་ཞེ་པོ་ཆགས་ནས་ཁྱོད་ཆོལ་ཁ་ག་རེ་རེད། སྐད་ཆ་ཅིག་བཤད་ཚར་དུས་ཙམ་པ་ལ། ཆོལ་ཁ་ག་རེ་ཡིན་པས་ཅིག་གལ་ཆེན་པོ་མ་རེད་བ། ལོ་25བར་དུ་ཆོལ་ཁ་དང་སུ་གཅིག་གིས་བདག་པོ་རྒྱག་མ་སོང་ར། ད་ད་ལྟ་ཅིག་གི་ག་ལབ་དགོས་རེད། འཇོན་པོ་ཡོད་དེ་འདྲ་ལབ་ཀྱི་མེད་ད། ད་ད་ལྟ་ལོ་ཆེ་རུ་འགྲོ་དུས་ཙམ་པ་ལ་ཆོལ་ཁ་དགོས་ཡ་མི་འདུག་བ། དྲང་པོ་ལབ་དགོས། རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་ར་ད་ལྟ་བར་དུ་ག་ལབ་དགོས་རེད། སོ་སོ་མི་ཚེ་ནང་ལ་སྐྱིད་པོ་ཡོང་ཡ་དང་ཡག་པོ་ཡོང་ཡ་དེ་ཚོ་ཚང་མ་གོང་ས་མཆོག་བཀའ་དྲིན་འདྲ་བོ་ཅིག་ཡིན་རོ། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱིས་ག་རེ་གནང་ཡོད་པ་དེ་དང་པོ་ལབ་དགོས། བཙན་བྱོལ་སྤྱི་ཚོགས་ག་ལབ་དགོས་རེད། ཆུང་ཆུང་སྒང་ནས་དགོན་པ་དེ་འདྲ་གིས་གསོས་སོང་རོ། དགོན་པ་གིས་གསོས་སོང་། སེ་ར་གིས་གསོས་རེད། སེ་ར་བྱེས་ཀྱིས་གསོས་སྐྱོར་རོ། ཨ་ནི་སེ་ར་བྱེས་ནང་ནས་ཁམས་ཚན་སྤྲེའུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་རོ། ཡིན་ནའི་ང་ད་ད་རེས་ཁ་སང་ཁེ་ན་ཌ་ཊོ་རོན་ཊོ་སླེབས་དུས་ཙམ་པ་ལ་ཨ་ནི་ཕ་ཡུལ་ག་ནས་ཀོང་པོ་ཡིན་ལབ་རོ། ཨ་ཀོང་པོ་རེད་པས། གཅིག་རེད་གཉིས་རེད། ད་དྲང་པོ་ལབ་ཞུ་ཞུ་ད་ཧང་སང་ཡ་གང་མི་འདུག་ཡིན་ནའི་སོ་སོ་ལུང་པ་དེ་ལ་སྤོབས་པ་ཡོད། ད་སོ་སོ་ག་བ་འབྱུང་ཁུངས་ག་ནས་ཡིན་པ་དེ་ག་ལབ་དགོས་རེད། སོ་སོ་མི་རིགས་ཀྱི་གོམས་གཤིས་སླར་གསོ་བྱེད་ཡ་དེ་གལ་ཆེན་པོ་རེད་བ། དེ་ཚོ་ཚང་མ་དཔེ་ཀལ་ཅར་དེ་ཚོ་དཔེ་གལ་ཆེན་པོ་རེད་བ། ཡིན་ནའི་ག་ལབ་དགོས་རེད། བྱེད་ད་དེ་ཚོ་ལ་ཞེ་དྲག་ཞེ་དྲག་དོ་སྣང་མེད། དྲང་པོ་ལབ་རེད་བ། ཨ་ནི་ད་ག་ལབ་དགོས་རེད། དཀོན་མཆོག་གསུམ་ཚེ་ཚེ་སྐད་ཆ་ཨེ་འདྲ་བཤད་དུས་ཙམ་པ་ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དངོས་གནས་ཁོ་རང་ཧང་སང་ཡ་གི་སྐད་ཆ་ཚབས་ཆེན་པོ་ག་ལ་ཡ་ག་རེ་རྒྱལ་བ་རིན་པོ་ཆེ་འགྲིག་མི་འདུག་མདོག་མདོག་བྱེད་ཡ་འདྲ་བོ་དང་།